ཕྱི་དྲོ་ལབ་ན་ད་འདི་རེད་ད། ལྷག་དཀར། ཝེན་སི་ཌེ། ག་རེ། ལྷག་དཀར་དེ་ང་ཚོ་འདི་རོ། དུས་ཚོད་གལ་ཆེན་པོ་འདི་རེད། ཨ་ན། བོད་པ་ནང་ལ་མི་རེད། སུ་ཞིག་ནང་ལ་མི་རེད། ཁ་ཞིག་ནི་མ་ལི་རོ། ཨ་ཞིག་ནང་ལི་དུས་ཨ་ནི་ད་བུ་མཐོང་དུས་ཨ་ནི། ག་ལེ་བད་ལགས་ཏུ་རེད་ད། དེ་ནས་ད་ཨེ་ནི་ད་མི་འདི་ཡ་ག་ལེ་བད་ལགས་དེ་ནི་ད་མི་འདུག་ར། དེ་ནི་ག་ལ་བར་ད། སྐྱིད་པོ་འདུག་ནི་བུ་ཡིན་འདུག་ག་ལེ་འདུག་བུ། ག་ལེ་ག་ལེ་འདུག་ར་བུ། ཨ་ནི་སྐྱིད་པོ་མི་འདུག་ད། ད་ག་ལེ་ད་མིག་སི་ག་ལ་བར་ད། ཁྱོད་ངས་གཅིག་ལབ་པ་ཟེར་འོ་ལ་ད་ལབ་པ། ཁྱོད་སྔོན་མ་ལས་བད་སྐྱིད་མདོག་ཁ་མཐོང་གི་འདུག་ཟེར་དོགས་མ། ཁོ་ང་དངོས་གནས་ལབ་ཟེར་འོ་དེ། རྣམ་པ་ཚོས་ད་ལྟ་གསན་གཟིགས་གནང་བཞིན་པ་དེ་ཨ་མི་རི་ཀའི་རྒྱལ་སའི་མངའ་ཁུལ་ལ་ཡང་གནས་སྡོད་གནང་མཁན་བོད་མི་བསྟན་འཛིན་སྟོབས་འབྱོར་ལགས་རེད། སྟོབས་འབྱོར་ལགས་ལྟ་བུ་ཆ་མཚོན་པ་ཡིན་ན་ཨ་མི་རི་ཀར་འབྱོར་ནས་ད་ཆ་མི་ལོ་8་ཙམ་འགྲོ་གི་ཡོད་པ་དང་། ཁོང་གིས་ད་ལྟའི་ཆ་ལ་ཡང་ཉི་ཧོང་གི་ཞལ་ལག་སུ་ཤིའི་ཐོག་ལ་ཡང་ཚོང་ལས་གནང་གི་འདུག་སྤྱིར་བཏང་ནས་ཨ་མི་རི་ཀའི་རྒྱལ་སའི་མངའ་ཁུལ་ལ་ཡང་བོད་མི་500་ལྷག་ཙམ་ཡོད་པ་ནང་ནས། བོད་མི་ཁ་ཤས་ཅིག་གིས་ནས་ད་ལྟ་སུ་ཤིའི་ཐོག་ལ་ཡང་ཚོང་ལས་གནང་གི་འདུག་དེ་འདྲ་སོང་ཙང་དེ་རིང་ང་ཚོའི་གི་དམིགས་བསལ་ལེ་ཚན་དེའི་ནང་ལ་ཡང་སྟོབས་འབྱོར་ལགས་ཀྱི་མི་ཚེ་འགྱུར་མེད་རེད། ལྷག་པར་དུ་ཁོང་གི་སུ་ཤིའི་ཚོང་ལས་ཐོག་ལ་ཡང་ང་ཚོས་རྒྱུས་ལོན་ཞུ་གི་ཡིན། ད་བར་སྐར་མ་35་འགྲོ་གི་རོ། སྐར་མ་35་འགྲོ་གི་འདུག་དང་པོ་ཡང་ཏོག་ཙམ་ཡག་ག་སན་ཌེ་རེད་ར། སན་ཌེ་ལ་ཊ་ཕིག་ཞིག་རེད་མི་འདུག་ཨ་ལེ་ཨོ་ཁེ། ཡ། ང་ལ་ད་ཁྱད་པར་གང་ཡང་མི་འདུག་ད་ལ་ང་ཕ་རའི་ཌེ་ར། ཞེད་སྣང་འགྲོ་བའི་འདུག་ཨ་ཏོག་ཙམ། ཨ་ནི་ལས་ཀ་ལ་ན་ཁྱེད་པར་ཕེག་འགྲོ་ད་ཤེས་གོ་མ་རེད། སུ་ཤི་ག་ལ་ཡ། སྔོན་མ་ང་སུ་ཤི་བྱེད་མྱོང་ཏོག་ཙམ་བྱེད་མྱོང་ར། ཨ་ནི་ཡག་པོ་ཞེ་དྲག་ད་ཤེས་གོ་མ་རེད་ད། དང་པོ་འཛུལ་དུས་སོ་སོ་ད་ག་ལ་བ་ད་ཕ་རན་ཆའི་སི་རོ་ར་བི་སི་ནེ་སི་སུ་ཤི་རོ་ཅིག་ཞེས་ཤེས་ངེས་རོ་བྱེད་ཀྱི་འདུག་ཡིན་ནའི་ད་ལྟ་ད་གང་མི་འདུག་ད་ག་ལ་བ་ར་ད་སྐྱིད་པོ་འདུག་ད་ལྟ་ཨེག་སི་ཌེན་གང་ཡང་ལབ་མི་འདུག་ད་ལྟ་སྐབས་རེ་ང་ད་མུ་མཐུད་ནས་འགྲོ་ཆོག་བསམ་ས། ཨ་ལེ། ད་ལས་ཀ་རྙོག་དྲ་མང་པོ་འགྲོ་འདུག་ག་བ་ནས་ད་ལས་ཀ་ག་བ་ར་ག་ལ་བ་ར་ད་ལས་ཀ་མང་པོ་ཨོབ་ཤན་ད་མཐོང་མི་འདུག་ང་ད་འདི་ལས་ཡ་རག་གི་རེད་བསམ་གི་འདུག་ད་ང་ལ་པ་ཡོད་ལས་ཀྱི་ད་ཡ། སོ་སོ་ལ་རང་དབང་ཆེན་པོ་བྱས་ཨ་ནི་ག་དུས་འགྲོ་འགྲོ་རོ་ར། ཧ་ལས་ན་ཁྱེད་ད་ངེས་འགྲོ་གི་ཡོད་མ་རེད། ཡིན་ནའི་ད་ང་འགྲམ་དུ་འཚོལ་བ་བསམ་གི་འདུག་འགྲམ་དུ་འཚོལ་ན་ད་དེ་ནང་ནས་ཐག་ཉེ་བོ་ཆགས་ཀྱི་རེད། ཐག་ཉེ་བོ་ཆགས་ཨ་ནི། ལས་ཀ་ཡི་འདི་ཁ་ལོ་ད་ཡ་ད་རྟག་པར་ད་འགྲོ་བར་ད་ལས་ཀ་ཡིན་ནའི་སྐྱིད་པོ་རེ་ཞིག་འདུག་ང་ཁྱེད་པོ་རོབ་ལེམ་འདུག་རྟག་པར་འགྲོ་ལ་ཁྱེད་པོ་རོབ་ལེམ་འདུག་སྐྱིད་པོ་རེ་ཞིག་འདུག་སྐར་མ་30་ལྷག་ཙམ་འགྲོ་གི་འདུག་ར། དེ་འགྲོ་དུས་ཙམ་ཡ། ད་ཁྱེད་མང་ཤོས་ག་རེ་བྱས་གཞས་ཉན་གྱི་ཡོད་ཨ། ག་འདྲ་བྱས་བསམ་བློ་བཏང་འགྲོ་དུས། ཞོགས་ཀས་ད་གཞས་རོ་ཉན་གྱི་མེད་ཡ། མིན་ད་གཞས་ཉོས་ལ་དང་པོ་ཞིག་ན་འདི་ཡ། ད་ལྟ་སི་ཌི་རོ་བླུགས་ར་ངས་འདི་ཡ་བླུ་ཊུ་ཐི་ཡོད་མ་རེད། ཨ་ནི་ཁ་ལོ་ད་གཞས་ལ་ན་གཞས་ད་ཉན་གྱི་མེད། ཞོགས་ཀས་ལ་ཁ་འདོན་རོ་ཆུང་ཆུང་རོ་ཞིག་ཉན་གྱི་ཡོད། ཨ་ནི་མཚམས་མཚམས་ག་རེ་ཕེ་མི་ལི་དང་དེ་ཚོ་ལ་གྲོགས་པོ་ལ་སྐད་བཤད་ཞིག་འདུག་ཨ་ནི་མར་འགྲོ་དུས་ཨ་ནི་ལམ་ཁ་ཐག་རིང་པོ་ར་སྐར་མ་30་འདུག་ར། དུས་ཚོད་རང་དང་སྐད་བཤད། ད་སྤྱིར་བཏང་གི་མེད་ལ་བོད་པ་ཉུང་ཉུང་དཔེ་ར། ར་ར། དཔེ་ཉུང་ཉུང་བྱས་ཨ་ནི་ཚང་མ་ར་ཅིག་འཛོམས་འཛོམས་མ་བྱས་ཐུག་མི་འདུག་ཞེ་དྲག་ར། ང་ཨ་རི་ལ་2017་གི་ཨོག་ཊོ་བར་25th། རྒྱ་གར་བཞག་ནས་ད་ཨ་རི་སླེབས་ནས་བྱས་ཁྱེད་རང་མི་ཚེ་ལ་འགྱུར་བ་ཆེ་ཤོས་ག་རེ་ཐེབས། འགྱུར་བ་ཆེ་ཤོས། འགྱུར་བ་ཆེ་ཤོས་ག་ལོ་ད་ཆ་ཚང་གི་བུ་གི་རེད་ད། འགྱུར་བ་ཆེ་ཤོས། བུ་ལ་འགྱུར་བ་ཆེ་ག་ག་ལོ་ད་སོ་སོ་བ་ཅིག་ད་ར། ད་བུ་ལོ་སྐྱེས་ཡོད་རེད་ཨ་ནི། ལས་ཀ་ཐེ་བ་ཆེ་ལས་འགན་ཐེ་བ་ཆེ་ག་རེ་ན། ལོ་33་ལ་བུ་སྐྱེས་ར། བུ་སྐྱེས་ནས་སོ་སོ་བསམ་བློ་བཏང་སྟངས་ལ་འགྱུར་བ་འགྲོ་དེ། ཨོ་དེ་སུ་འགྲོ་འདུག་འགྲོ་འདུག་འགྲོ་འདུག་ལ་འགྲོ་འདུག་འགྲོ་འདུག་ག་ལ་ཨེ་ནས་བུ་ཁ་ཤས་ལ་ཡོད་དོ་ཧ། བུ་སྐྱེས་ནས་ད་ག་རེ། བད་འགྱུར་འགྲོ་ཟེར་ནས་ངའི་གྲོགས་པོ་ལ་སྐད་བཤད་དུས་ཁ་ཤས་ལ་ཡོད་དོ། ངས་མ་ད་བུ་སྐྱེས་ར་ང་ད་བད་འགྱུར་འགྲོ་ཟེར་ན་ཨེ་ནས་བད་ད་འགྱུར་འགྲོ་གི་ཡ། ཁ་ཤས་ལ་ཡོད་དོ་ཡ། ཨེ་རེ་རོ་ལ་ཡ་ཞིག་དོ་ཡ། ད་ལས་ཀ་བྱེད་ནི་མ་ལི་རོ། ལས་ཀ་བྱེད་ནང་ལི་དུས་ཨ་ནི་ད་བུ་མཐོང་དུས་ཨ་ནི། ག་ལེ་བད་ལགས་ཏུ་རེད་ད། ཨོ་དེ་ནས་ད་ཨེ་ནི་ད་མི་དེ་ཡ་ག་ལེ་བད་ལགས་དེ་ནི་ད་མི་དོ་ར། དེ་ནི་ག་ལ་བར་ད། སྐྱིད་པོ་འདུག་ནི་བུ་ཡིན་དོ། ག་ལེ་འདུག་བུ། ག་ལེ་ག་ལེ་འདུག་ར་བུ། ཨ་ནི་སྐྱིད་པོ་མི་འདུག་ད། བུ་མེད་ན་ཨ་ནི་དེ་ཅིག་ག་རེ། སྟོང་པ་འགྲོ་འོ་ཆགས་འདུག་ད། ཁ་སང་འགྲོ་ན་སྐྱེ་དམན་ཕ་ཡི་ནིའུ་ཡོག་འགྲོ་ར་བུ་ཁྱེར་ནས། བུ་མེད་ར་ད་འཇམ་ཐིང་ངེ་འགྲོ་ཞིག་རེད་ཤག་ནམ་རྒྱུན་ནས་འགྲམ་ལ་ལ་ཉེ་ཟེར་ཚ་དེ་ཡ་ཇི་ཡ། འདི་ཚོ་ཡ་སྐྱིད་པོ་འདུག་ཨ་ནི་ད། ནང་མི་ནང་ལས་ཀ་བྱེད་ནི་གཙོ་བོ་གཅིག་ཁྱེད་རང་རེད་དོ། ཨ་ནི་དེ་གི་ཁྱོད་རང་ཡོང་འབབ་དེ་གི་ཚང་མ་བརླག་ཁྱི་དེ། ནང་མི་གི་འགྲོ་སོང་དང་ཁ་ལག་ཚང་མ། ད་ཨ་རི་ནང་ལ་ད་བུ་ལོན་ཆེ་ཤོས་རོ་མེན་ད་ཁང་པ་རོ། ཁང་པ་གི་རྗེས་ལ་ད་མོ་ཊ་འགྲོ་ར། ད་བུ་ལོན་ཆེ་ཡ་ཆེ་ཡ་ཟེར་ལ་ཡོད་ད། ང་ཚོ་འདི་ངས་འདི་ཀར་འདི་ངའི་སྐྱེ་དམན་ཅིག་རེད། ང་དང་པོ་རེད་འདུག་མོ་ག་གི་ཀར་ར་འདི། ཨ་ལེ་ཨོ་ཁེ། ཨ་ནི་རྗེས་ལ་ང་ཚོ་སྤུ་གུ་སྐྱེ་འགྲོ་བྱེད་དུས་ཨ་ནི་ཁ་ལ་བར་ད། ད་ཀར་འདི་ཆེ་དགོས་འདུག་ལ་ས། ཀར་ཆེ་འདི་དགོས་འདུག་ལ་དེ་ང་ཚོ་གི་ཀར་སེ་ཀེན་ཧེན་ཅིག་ཉོས། ཨ་ནི་སྤུ་གུ་ཤོང་ཡ་འདུག་ད་འདི་ཊུ་ཌོར་མ་ཞིག་མིན་ད། ད་ཕོར་ཌོར་གི་ཀར་འདི་ཆེ་འགྲོ་ཞིག་ད་ཁ་ལ་བར་ཧོན་ཌ་CRV་འགྲོ་རེད་ད། ཨ་ལེ་ཨོ་ཁེ། ཨ་ནི་འདི་ང་ལ་ད་རེད་འདི་ནི་པེ་ཨོཕ་རེད། ད་ད་ལྟ་སོ་སོ་སུ་ཤི་བི་སི་ནེ་སི་བྱེད་དགོས་ར། ཨ་ནི་ད་ཕ་གི་ལ་ད་ཏིས་ཡ། ད་ལོར་ད་ཌ་བལ་ལ་ན་ཊི་རི་པལ་ལ་ན་འགྲིག་ར། ད་ཆ་ད་ཨ་ནི་འདི་སེམས་པ་ཡ་སྐྱིད་པོ་འདུག་ཡ། ཁ་ལ་ན་ཁ་ལ་བར་ད་སོ་སོ་གི་བི་སི་ནེ་སི་འདྲ་བོ་ཅིག་བྱེད་ནས་ཨ་ནི་སོ་སོ་གི་ད་ཅིག་བྱེད་ཡིན་བསམ་བསམ་འདུག་ཡོད་ར། ད་ད་སུ་ཤི་ལས་བྱེད་ནས། ཨོ། སུ་ཤི་ལས་བྱེད་ར་ཡ་ད། ཁ་ལ་བར་ད་པོ་ཝར་འགྲོ་ལོག་ར་ད། པོ་ཝར་འགྲོ་ལོག་འོན་ཏེ་དང་པོ་དང་པོ་འགོ་ཚུགས་དུས་ཞེད་སྣང་འདུག་ར། ཨ་ཅེ་ལ་ད་དེ་སོ་སོ་ཀོན་ཕི་ཌེན་ཊི་རུ་འཕར་གི་ད་པོ་ཝར་ལ་ད། གདེང་ཚོད་སླེབས་གདེང་ཚོད་འགྲོ་ཞིག་ཨ་ད་བི་སི་ནེ་སི་ན་ཡག་པོ་འདུག་ཨ་འགྲོ་སེམས་མེད་ཅི་བ། དེ་ནས་རོ་ལིག་འདུག་ཡ། སུ་ཤི་དང་པོ་ཞིག་ན་ཡག་པོ་འདུག་ད་བི་སི་ནེ་སི་ག་ལ་ཡག་པོ་རོ་ཞིག་མཐོང་སོང་ད། ན་མར་སེ་སུ་ཅི་རོ་ཅིག་ག་ན་ནི་ག་ལ། ལྟད་མོ་ལས་འདུག་ལ་ཡ། ལས་ཀ་བརྟན་པོ་འདུག་ག་ལ་ནི་མི་ཚོ་དགའ་བོ་བྱེད་འདུག་ཨ། ད་འདི་ག་ལ་ང་ཨེ་རི་ཡ་ཚོ་མང་ཆེ་ད་མི་དཀར་པོ་འདུག་དེ་ས་འདུག་ར་གང་ད་མི་དཀར་པོ་ཚོས་སུ་ཤི་དགའ་འདུག་ཨ། ང་ཚོ་ཨེ་ཤི་ཡན་འདུག་ཚེ་ན་ཁོ་ཚོ་ཉ་རིགས་དགའ་བོ་འདུག་ཨ། ཨ་ནི་སུ་ཤི་འདི་ག་ལ་འདི་ག་ལ་ཧེལ་ཐི་རེད། ཕུཌ་ཡང་སྡུག་ཅག་རེད་ཁྱད་པར་ཡ་ཕུཌ་པོ་རོ་སེ་སི་ཕུཌ་འདི་མ་ར། ཁོ་ཕ་གི་ལས་འབྲས་ཚོས་ཕེ་རེཤ་ར་ཚང་མ། ཨ་ནི་ཉ་ཚོ་ཚོ་ནང་ལ་བེ་ཊི་ནམ་ལ་ཕ་རའི་དེ་འདྲ་ཁྱད་མ་ར་ཡ། ཕ་རའི་བྱེད་རྒྱུ་འདུག་ད་ཕོ་རོ་ཛན་ད་ཉ་ད་ཕོ་རོ་ཛན་ལེ་བོ་རེད། ཡིན་ནའི་ད་བེད་ཕ་རའི་བཏང་རྒྱུ་ད་དེ་འདྲ་ཁྱད་ཡོད་མ་ར། ཁ་ལ་ཨ་ནི་དེ་ཁ་ལག་ཡ་ཕེ་རེཤ་འགྲོ་ཞིག་འདུག་ཡ། ད་ཁྱེད་རང་བསམ་བློ་ན་འགྲོ་ད་ཇ་པ་ནིས་ཁ་ལག་རེད། ཇ་པ་ནིས་ཚོ་བེད་འདི་ཟ་འོ་ར། ད་ཁ་ལག་འདི་ཡག་རོ་ཞིག་ད་ཡིན་ས་དེ་འོ་ནས་འོ་ར། ད་ང་བེད་རི་སར་ཆི་འདི་ད་གལ་ཆེ་ཡོད་མ་རེད། ད་འདི་ཁ་ལག་འདི་ག་རེ། ད་ཉ་གི་ཕན་ཐོགས་ལ་ན་ག་རེ་འདུག་ད་ཉ་གི་ཕན་ཐོགས་ལ་ན་གཟུགས་པོ་ལ་ཡག་པོ་འདུག་ཉ་ཀླད་པ་ལ་ཡག་པོ་གཟུགས་པོ་ལ་ཡག་པོ་སྙིང་ལ་ཡག་པོ་སྟོན་གྱི་འདུག་ཕེ་ཊི་ཨེ་སིཌ་དེ་ཚོ་ཡག་པོ་འདུག་ཉ་ཨོ་མེ་ག་3་ཀླད་པ་ལ་ཡག་པོ་ལ་ཡག་པོ་འདུག་ཨ་ནི་འབྲས་ལ་ན་འབྲས་པོ་ཤན་དཔེ་ཉུང་ཡོད། སི་ཝིཌ་གང་འབྲས་ཏན་ཞིག་སྦྱར་ནས་བཞག་ཡོད་པ། ཨ་ལེ། འབྲས་དཔེ་ཞེ་དྲག་ཟ་བ་མ་རེད་ཁྱེད་རང་། ཨ་ནི་གྲོད་ཁོག་ལྟ་དུས་ཡང་དང་པོ་ལྟ་དུས་ཡང་ཉུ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 ང་ཡོད་རེད་ད་ཡ། ཟ་ཟ་ར་ཡ་ཏོག་ཙམ་ཏག་ཏག་རུ་འདུག་ད་ཡ། བསམ་བློ་ན་ཁ་ལག་ནི་ཁ་ལག་འོར་ད་ང་ཚོ་ཡིན་གཅིག་མིན་གཅིག་ཁ་ལག་ཟ་ན་ང་ཚོ་ད་ཧེ་བིཊ་འདི་ཡོད་ར། ཡིན་གཅིག་མིན་གཅིག་ཕོ་བ་གང་འདི་འདྲ་ཟ་འོ་ར་ཁ་ལག་སུ་ཤི་ཐེངས་མ་གཅིག་ངས་ང་ལས་ཀ་བྱེད་དུས་བི་ཟི་ཆགས་ཀྱི་འདུག་མཚམས་མཚམས་ཁ་ལག་ཁྱེར་མེད་ཡ། མང་ཆེ་ཁ་ལག་ཁྱེར་འདུག་ཡོད་ཡ། རང་ནས་ཁ་ལག་མཚམས་མཚམས་ཀྱི་སུ་ཤི་ཟ་ཤེས་ཡོད་ཡ། ཉུང་ངུ་ཞིག་འདུག་ལ། ཨ་ལེ། ཟ་ར་ཡ། ཁ་ལག་གྲོད་ཁོག་ཁེངས་རྒྱུ་འགྲོ་ཞིག་ཡ། ཁ་ལག་ཟ་ཡིན་མེད་ཟ་ཡིན་མེད་ཧ་གོ་མི་འདུག་ཨ་ལེ་ཨོ་ཁེ། ཡ་གྲོད་ཁོག་ཁེངས་རྒྱུ་འགྲོ་ཞིག་འདུག་ཡ། ཁ་ལག་ཉོབ་ཏོ་ཟོས་མི་འདུག་འདི་ཏག་ཏག་ལའིཊ་འགྲོ་ཞིག་ཡ། དང་པོ་ཞིག་ན་ད་ང་ལ་ཡ་སུ་ཤི་ཡ་འཇུས་ནས་ང་བོང་བུ་དེ་འདི་འདྲ་ད་གིན་ཆེ་བསམ་མ་སོང་། ཊ་རའི་བྱེད་བྱ་འོ་བསམ་སོང་ད་ཡ། ངས་ཀྱི་འདི་རང་ད། ང་མི་ཆེན་པོ་ཞིག་ན་ད་ངས་སུ་ཤི་ད་ད་ངས་ཡག་པོ་འཇུ་ད་ད་ངས་པེ་ཤ་བཟོ་དེ་འདྲ་བསམ་ཡོད་མ་རེད་ད་ངས་ཡ། ད་ང་ཕ་ནས་དེ་སྟེ་འོ་འདྲ་སོལ་ཕུཌ་ནས་ཡོད། དེ་ཨ་ནི་གཅིག་ག་དེ་མ་འདྲ་རོ་ཞིག་འདུག་བསམ་སོང་། ཨ་ནི་གཡས་གཡོན་གྱི་རོགས་པ་ཚོ་ལ་ཇི་ས་མཁན་ཚོ་སྐད་ཆ་དྲིས་ན་ཁོ་ཚོ་གིས་ཡག་པོ་འདུག་ཡག་པོ་འདུག་མ་ཞིག་ལབ་ཀྱི་འདུག་ང་ལ་ཡ། སྐད་ཆ་གཉིས་གསུམ་བཤད་ར། མི་ཚོ་ལ་སྐད་ཆ་མི་གཉིས་ལ་སྐད་ཆ་དྲིས་པ། དཔེ་ཡག་པོ་འདུག་དཔེ་ཡག་པོ་འདུག་ཁྱེད་རང་ཁ་ལ་འོ་ད་ཁོ་རང་ཚོ་ལ་རང་དབང་ཆེན་པོ་འདུག་དེ་སྐབས་ལ། བཟོས་ཚར་ན་སུ་ཤི་ལ་ན་བཟོས་ཚར་བ་མོག་མོག་འགྲོ་མ་ར། བཟོས་ནས་ཡང་ཀ་སི་མ་སྒུག་ནས་ཚ་བོ་ཚ་བོ་བཀྱག་འོ་མ་ར་ཡ། སུ་ཤི་དེ་བཟོས་གེས་ལ་བཞག་འགྲོ་བྱས་ར། ར། ག་ལ་ན་ཁོ་རང་གེས་ཀྱི་ཊེམ་པ་རེ་ཅར་ནང་ལ་ཧོལ་བྱེད་དེ་ཡང་མི་ཡིག་ལེན་ཁོ་རང་སི་ཀེན་བྱེད་བྱས་ཡོད་ར། ད་མོག་མོག་འགྲོ་ང་ཚོ་ཕུཌ་ཊྲག་འགྲོ་ཡོད་ན་ཡིན་གཅིག་མིན་གཅིག་བསྡད་དགོས་ར་ཕ་ཡིན་ན། ར་ར། མོག་མོག་སརབ་བྱེད་དགོས་རེད། ཀ་སི་མ་ལེན་ན་མ་ཤི་མོག་མོག་སྤྲད་ཡ་ཡོད་མ་ར་ཕ་ཡིན་ན། ར། ཨ་ནི་འོ་དེ་གི་ཨ་ནི་དེ་རང་དབང་ཆེ་འདུག་ཨ་ནི་གང་ཞིག་དེ་ང་རང་སེམས་ནང་དེ་སྐྱིད་པ་རུ་ཚོར་སོང་ཡ། དེ་ནས་ང་ཐེངས་མ་གཅིག་ཧོལ་ཕུཌ་ལ་འགྲོ་ཡིན་པ། ཧོལ་ཕུཌ་ལ་འགྲོ་ང་མཚམས་མཚམས་དེ་ཆུ་ལེན་ག་འགྲོ་ད་མཚམས་མཚམས་འགྲོ་གི་ཡོད། ཅ་ལག་འགྲོ་ཉོ་བར་འགྲོ་གི་ཡོད། དེ་དུས་ངས་རོགས་པ་པོ་ཐུག་གི་རེད་མཚམས་མཚམས། ཐེངས་མ་གཅིག་ང་སུ་མ་ཟེར་ཕུ་ཞིག་ཐུག་ས། ཁོ་ང་ལ་ཅག་ཨོ་ཡ་བསྟན་འཛིན་འདི་འོ་ཡིན་མེད་ཟེར་ག་ལ་ཡོང་འདི་འོ་ལན་པ། ཁྱོད་ངས་གཅིག་ལབ་འོ་ཟེར་འོ་ལ་ད་ལན་པ། ཁྱོད་སྔོན་མ་ལས་བེད་ཁྱིམ་ཐོག་ཁ་ཐོག་གུ་འདུག་ཟེར་གདོང་པ། ཁོ་ང་དངོས་གནས་ལབ་ཟེར་འོ་དེ། བསམ་ཡས་ལ་ཡ། རིག་ཁོ་ཡ་ལ་འོ་ད་རྒྱ་གི་ཚིག་ད་ལ་ཡ་མུ་གི་བ་ཆིན་ལེ་ལེ་ཞུ་ཡ། ཡི་ཁ་གི་ཚིག་དེ་ཁོ་ཁྲོས་ལེ་ཞུ་ཡ། ང་འོ་འདྲ་ཕིལ་ཅི་ཟེར། དེ་ཟེར། I don't know ལ་ཟེར། You look much happier ཟེར་གི། ད་འདི་ད་བདེན་པ་ར་ག་ལ་ད། འདི་ད་ག་བདེན་པ་ང་རང་བདེན་པ་འགྲོ་ཚོར་ཟེར་ཡ། ཁོ་བ་འགྲོ་བའི་ལས་ཆོག་ཨོ་ཧོ། ད་ལས་ཀ་ལེར་ད། ཨོ་ཡ། ལས་ལས་ད་ཚོ་ཧ་ནི་ག་ཏ་རིན་ཆི་དེ། པར་ཊི་འགྲོ་རྒྱུ་ཚོ་དེ། པར་ཊི་ད་པར་ཊི་རེད་ད། ཡ་ལེ་བ་ད་རེད། ལས་བྱེད་ས་ག་ཡི་རེད་ད། འདུག་ཚུ་ད། ལས་བྱེད་ས་ག་ཡི། ང་ཚོ་སུ་ཤི་དེ་ཇའིན་ནང་ལ་རེད་ར། ད་ང་ཚོ་སུ་ཤི་ཧི་ཤོ་ལ་ཀམ་པ་ནི་ཞིག་ར། དེ་ཇའིན་གྱི་ཀོན་ཊེག་མཉམ་དུ་ཡོད་རེད་ད། ད་ཇའིན་ག་བ་ཡོད་ན་ད་ང་ཚོ་སུ་ཤི་འགྲོ་ཡོད་རེད་ད། ཇའིན་ཆེ་ཨ་ནི་ད་ཕེ་རེཤ་མར་ཀེཊ་ལབ་ཅིག་ཡོད་རེད། ཉི་མ་ང་ཀ་ལི་ཧྥོར་ནི་ཡ་འགྲོ་ཡིན་པ། ཀ་ལི་ཧྥོར་ནི་ཡ་ལ་ད་སོ་ལོག་ལོག་འགྲོ། ཇའིན་དེ་ཡང་ཀ་ལི་ཧྥོར་ནི་ཡ་ལ་མཐོང་མ་སོང་། ཇའིན་འགྲོ་མི་འདུག་ཀ་ལི་ཧྥོར་ནི་ཡ་ལ་ལའིཀ་སི་པྲའུ་ཊི་ལབ་དེ་མི་འདུག་སི་པྲའུ་ཊི་ལབ་དེ་ཚོ་ལ་ཡང་ང་ཚོ་སུ་ཤི་འདུག་ད། མེན་ཁོ་རང་ཚོ་ད་ཀམ་པ་ནི་ཆེན་པོ་རེད། ཁོང་ཚོ་གི་ད་སི་ཊོར་གསར་པ་སྒོ་ཕྱེ་ན་ལམ་སང་སྐད་བཤད་ནས་ཀོན་ཊེག་ལེན་ག་འགྲོ་གི་འདུག་ཕལ་ཆེར་འདི་འདྲ་ཁྱོད་ཀྱིས་བྱས་པ་ཡོད་ས་རེད། ཁྱོད་ཡག་པོ་སུ་ཤི་ཡོད་ན། སུ་ཤི། གལ་སྲིད་ལའིཀ་སི་ཊོར་ཆུང་ཆུང་རེ་བྱོས་ན། ངེད་ཀྱིས་ང་སུ་ཤི་བཟོ་ཤེས་ཀྱི་ཡོད་ཟེར་ར། ངས་སུ་ཤི་བཙོང་ཆོག་ད་ངས་པར་སེན་ཊེཇ་སྤྲད་པ་ན་ཁོང་ཚོ་གིས་བྱེད་མདོག་ཁ་པོ་རེད་བསམ་གྱི་འདུག་ཨ་ཝ་ཀ་ཌོ་དེ་དེ་རིང་ཡག་པོ་ཞེ་དྲག་རག་མ་སོང་ཡ། ཁ་སང་ཊེ་རིཕ་འགྲོ་སྤར་འགྲོ་ཕྱིར་ཨ་ཝ་ཀ་ཌོ་གོང་ཞུ་ཕར་ཞིག་པེ་ཤ་པེ་ཤ་བི་རེད། མཉམ་དུ་སྐྱིད་པོ་བི་འདུག་ཡ། ད་ཁྱོད་ཨི་མེ་ཇིན་བྱེད་ད་ལས་ཀ་མེད་ན་ང་དེ་ན་ད་བྲོ་བ་མི་འདུག་ཡ། ལས་ཀ་མེད་ན་ད། ཨ་ནི་ལས་ཀ་འདི་ནི་ཁ་ལོ་ད་སོ་སོ་རོ་རོ། ད་མེན་ད་ཨ་རི་ལ་སླེབས་ཡ་དེ་ད་འདི་རོ་ད། འདི་འཚོ་བ་གནས་སྟངས་ཡག་པོ་རོ་ད་སོ་སོ་གཅིག་པོ་མེད་པ་ད་སོ་སོ་ཕེ་མི་ལི་ཕྲུ་གུ་ཚང་མ་ལ་ཡག་པོ་ད། ཨ་ནི་ད་འདི་རེད་ལུང་པ་འདི་ལ་དཀའ་ལས་བརྒྱབ་ན་ད་ཡག་པོ་རེད་ད། རོ་འབྲས་བུ་ཡག་པོ་ཡོད་པ་ར། དཀའ་ལས་ཡག་པོ་རྒྱག་སོ་སོ་བི་ཛི་ནེ་སི་ཏུ་ཆེ་ཐུབ་ན་ད་དཔེ་ཡག་པོ་ད་ལུང་པ་འདི་ལ་ཝེལ་ཀམ་རེད་ད་བི་ཛི་ནེ་སི་བྱེད་མཁན་ཚོ་ལ། གཟའ་ལྷག་པ་ལ་ཚོང་ཡག་པོ་ཡོད་རྒྱུ་མཚན་དེ་འདི་རེད་བ། འདི་དོ་ཀོམ་བོ་499འདི་རེད་བ། ད་གཟའ་ལྷག་པ་ལ་ངེད་ཀྱིས་140ད་སྤང་ད་ལ་སོ། མང་ཤོས་ཐེངས་མ་གཅིག་200བཟོ་མྱོང་ཡ། 160 170 180། ཉི་མ་ལ་ག་ཚོད་བཟོས་ཡོད་གཟའ་ལྷག་པ་ལ་ཌོ་ལར། ཌོ་ལར། མང་པོ་ལས་བྱ་ཌོ་ལར་ལ་ལ། ཌོ་ལར་ལ་ན། གཟའ་ལྷག་པ་ལ། ཐེངས་མ་གཅིག་2000སླེབས་སོང་། ཐེངས་མ་གཅིག་1300 1700 1400ཨེ་འདྲ་རོ་རེད། ཡིན་ནའི་འདི་ཕྱེད་ཀ་འགྲོ་གི་ར། ད་ད་རེས་ཀྱི་ལས་ཀ་འདི་ཚར་བ་འདྲ་ཞིག་རེད། ཆུ་ཚོད་ག་ཚོད་ཚར་ཞོགས་ཀས། ཞོགས་ཀས་ཆུ་ཚོད་ག་ཚོད་འགོ་ཚུགས་སོང་། ངས་ཆུ་ཚོད་8པ་ནས་འགོ་ཚུགས་སོང་། 8པ་ནས་ད་ལྟ་ཆུ་ཚོད་ག་ཚོད་ཤོར་12མ་ཟིན། ད་བཟོས་རིགས་ཚང་མ་ཚར་ད། ད་ཡིན་ནའི་ད་ནེག་སི་ཌེ་གི་ད་པི་རི་པེ་རེ་ཤན་འགྲོ་བྱེད་དགོས་ར། ཨོ་ཁེ། ད་འདི་ལ་ལྟ་སོ་ཅིག་གར་འདུག་ན་ཞོགས་ཀས་སྔ་པོ་སླེབས། སོ་སོ་མགྱོགས་པོ་མགྱོགས་པོ་བཟོས་ད་གྱོང་རག་ན་ཡང་སོ་སོ། ཁེ་བཟང་རག་ན་ཡང་སོ་སོ་རོ་རེད་ད། ཨ་ནི་འདི་བྱེད་དུས་ཨ་ནི་སོ་སོ་དཀའ་ལས་སོ་སོ་བ་ཅིག་ཚོང་ཡོད་དུས་མི་གི་དཀའ་ལས་དེ་ཐེ་བ་གི་རོ། སྨན་པའི་རོ་ཅིག་ཡ། ལམ་སང་ཀ་སི་ཊ་མར་ལ་ཡ་རོ་བྱེད་ཡ་རོ་ད་དེ་འདྲ་རོ་ཞིག་མང་ཡོད་པ་ར། མགྱོགས་པོ་བྱེད་ན་མགྱོགས་པོ་ཞིག་བྱེད་ཡ་ད་གང་ལྟར་རོ་ད་ང་ཆུ་ཚོད་8པ། ད་9པ་10པ་11་11ཟེར་བ་ལས་ཀ་ཚར་ཟེར་སོ་གསུམ་ཟེར་ན་ལས་ཀ་ཚར་ཟེར། ཨ་ནི་དུས་ཚོད་གཏོང་དགོས་རོ་མང་པོ་དེ་ད། ད་སྟོབས་འབྱོར་ལ་སུ་ཤི་ཡི་སློབ་གྲྭ་དེ་ནས་འགྲོ་ཡོད་མ་ར་རྒྱ་གར། འགྲོ་ར། ང་ཚོ་དེ་ལ་ད་ལྟ་ཀམ་པ་ནི་དེ་སློབ་སྦྱོང་བྱེད་འོར་ད། ག་རེ་ཁོང་ཚོ་ཡི་ཁ་ལོ་ད་བཟོས་ན་དང་པོ་ད་འདི་ལབ་དགོས་ར། ག་རེ་ཐིའོ་རི་དེ་ཡོད་ད། ཐིའོ་རི་ཀ་ལ་སི་དེ་ཨོན་ལའིན་ཀ་ལ་སི་དེ་ག་རེ་ཝིག་གཅིག་ཡོད། བདུན་ཕྲག་གཅིག་ཝིག་གཅིག་ཨ་ནི་དེ་ལ་ཨ་ནི་བདུན་ཕྲག་གཅིག་གཞན་པ་དེ་པྲེག་ཊི་ཀལ་ཁོ་རང་ཚོ་ཕ་གི་རང་འགྲོ་དགོས། ཧེཌ་ཀོ་ཊར་ཧེཌ་ཀོ་ཊར་འགྲོ། ཨ་ནི་ཁོ་ཚོ་མཉམ་དུ་བཟོས། ཁོ་ཚོ་གིས་ད་ག་རེ་ག་རེ་བཟོ་དགོས་ཡོད་མེད། ད་བཟོ་སྟངས་གཏུབ་སྟངས་ཚང་མ་སྟོན་གྱི་རེད་བ། ཀམ་པ་ནི་ད་མེན་ཀམ་པ་ནི་གི་པོ་ལི་སི་གི་ཚོ་བྱེད་ཀྱི་རེད། ཨ་ནི་ཕུཌ་སེཕ་ཊི་དེ་ཚོ་སྒང་ལ་ཡིག་ཚད་བཏང་གི་རེད། ཨ་ནི་ཡིག་ཚད་བཏང་དགོས་རེད་ལགས་སོ། ཡིག་ཚད་བཏང་ཨ་ནི་ཁོ་ཚོ་གི་ཡིག་ཚད་དེ་ད་རྒྱུགས་འཕྲོད་ན་ཨ་ནི་ཁོ་ཚོ་གི་སར་ཊི་ཕི་ཀེ་ཊི་རེ་སྤྲད།